ཨ་ལ་མོ། ང་འདི་མེག་ཨབ་བྱེད་དུས། སོན་མར། ང་ཚོ་སོན་མར་ལ་སླེབས་རེད། मजा आया? बहुत मजा आ गई। ཧེ་ཚང་མ་ལ། Welcome back to my YouTube channel. ཨ་ནི་དང་པོ་ང་ཚོ་གཉིས་སྐྱིད་པོ་ཤོར་སོང་ར། ཁོ་སྙིང་རྗེ། འདི་ནང་ལ་མེ་བླུགས་བྱས་ད་འདི་ད་ཡ་དྲང་པོ་བཤད་ན་ཆུ་ཚོད་1-2་ལ་ཡ་རྫོགས་འདུག་ཡ། ཨ་ནི་ཁོ་ཚོ་གིས་ང་ཚོ་ལ་འདི་སྤྲད་ག་རེ། Hot water bag ཡ། རྐང་པ་མེན་རྐང་པ་འཁྱག་འདུག་ཡ། འོ་འདི། ཨ་ནི་ང་ཚོ་འདི་རྩ་ལ་རང་བསྡད་དེ་ར། ད་ང་མེག་ཨབ་བྱེད་བྱེད་ལ་ད་ཁོ་འདི་ལས་ག་རེ། ང་ཚོ་སོན་མར་ལ་འགྲོ་ར། ཨ་ནི་སོན་མར་མ་འགྲོ་སྔོན་ལ་བྷི་རེག་ཕ་སི་རྒྱག་ར་ཁོ་ཚོ་གིས། ཨ་ནི་བྷི་རེག་ཕ་སི་ཟ། ཨ་ནི་ང་ཚོ་ཌ་རའི་ཝར་སླེབས་རེད་ཡ། ཨ་ནི་ཌ་རའི་ཝར་མཉམ་དུ་ང་ཚོ་ཧོ་རེ་རེ་སོན་མར་འགྲོ་རེད། གངས་ག་ལ་སོན་མར་ལ་གངས་མང་རྒྱག་དེ་ར། དངོས་གནས་བྱས་ན་ང་ཚོ་གུལ་མར་ལ་འགྲོ་ར་ཡ། གུལ་མར་ལ་དེ་ས་ཆ་ཡོད་སྐད་ར་ཚ་བོར་གལ་སྲིད་ཁྱེད་རང་ཚོ་ཤྲི་ན་གར་སླེབས་ཡིན་ན་དོ་ཡིན་གཅིག་མིན་གཅིག་གུལ་མར་སོན་མར་ཨ་ནི་པེ་ཧལ་གའོན་ལ་འབྱོར། ད་ང་ཚོ་ཡ་ས་ཆ་གསུམ་བཞི་ད་འདི་ཀ་བར་བྱེད་ཐུབ་མ་རེད་ཤག་དངོས་གནས་ང་ཚོ་མེན་པར་པོས་དེ་ང་ཚོ་ད་ལས་ཀ་གཞན་པ་ཅིག་དེ་འདྲ་སླེབས་རེད་ཡ། ཨ་ནི་ཞོར་དེ་ལ་ང་ཚོ་འཁྱམས་བཞག་བ་སོ། བྷི་རེག་ཕ་སི་ཟ། ཨ་ནི་ང་ཚོ་ཕ་གིའི་ཤར་རྒྱག་ལམ་ཁ་ལ་ཐུག་གོ། ང་ཚོ་ག་རི་ནང་སླེབས་ཚར་ཡིན། ལམ་ཁ་ལ་སེམས་སྐྱིད་མདོག་མཐོང་ན་ཡིན་ཏེ་ཧོ་ཏུ་མ་ཆུ་གོ། ད་ང་ཚོ་ད་ཞེ་མེ་མ་ཡག་ཤོས་ལས་ཤེ། ཨི་ཕོན་ཁྱེར་ར་ཤེ་མེ་ཡོད་རེད། ཨོ་ད་ང་ཚོ་ཡ་དེ་ལ་སོན་མར་འགྲོ་ཡ་ད་ལམ་ཁ་དཀྱིལ་མ་ལ་ད་ང་ཚོ་ཀ་ར་ཏི་ཅིག་རི་ཕི་རེཤ་དུ་བྱས་བྱས་ནི་ཇ་འདྲ་བཏུང་ར་ནི་ག་ལེ་ཅི་ནི་ལོ་འདྲ་ད་ད་ལྟ་དེ་ལ་ཏིས་མོ་ད་ལྟ་ན་དེར་སྙིང་རྗེ། ལམ་ཁ་ཡ་ལམ་ཁ་ཡག་པོ་རུ་ཤ་ད་འདུག་ར། ཡིན་ནའི་ད་ཧའི་ཝེ་མ་ལེན་ངེ་ནས་ཧའི་ཝེ་མ་ལེན་ངེ་ནས་ནི་ཁ་རེ་ལམ་ཁ་ཤྲི་ན་གར་ནས་ཕྱི་ལོགས་ཐོན་འོང་ར། ནི་འོན་ཏེ་ལམ་ཁ་དེ་ཤི་ན་ཚོ་རུ་དེ་ཤི་ན་ཚོ་ལ་ནི་ཤི་ན་ཚོ་ད་མི་འདུག་ཡིན་ནའི་མོ་ཡ་ཁ་ལག་ནང་ལོགས་ལ་མར་ཟ་ཡིན་པ། མར་དང་བྷི་རེཌ་མར་དང་དེ་ཊོསི་དང་ཇ་དང་ཚང་མ་བསྐྱུགས། ད་སྟོང་པ་སྟོང་ཡ་ཆ་རེད། ད་ཡང་མགོ་ནི་སྟེར་ཡ་རེད། ཡང་མགོ་ནི་ལམ་ཁ་དཀྱིལ་མ་ལ་ཡང་ཝ་ཡང་མགོ་ནི་སྟེར་ཡ་རེད། ང་ཕ་གི་ལ་བི་ཌིའོ་རྒྱབ་མ་ཐུབ་ན་ང་ཧ་ཅང་ད། ད་ཧ་ཡ་མ་ད་འདི་ནེག་སི་ཊི་ཡ་ཀེམ་ར་མེན་ང་རེད་ཡ། ངེད་ཀྱི་སྟོན་གྱི་རེད། ཨ་མ་གི་ཨམ་ཅོག་འདི་ནས་ཏིས་ཀྱི་ར་གྲང་དེ་ངས་ཆིས་ཀྱི། བའི་བའི་བའི། ང་ཚོ་གཅིག་ཟ་རེད་ད། དེ་ཤི་ང་རང་གི་དངོས་གནས་དངོས་གནས་བྱས་ན་ང་ཚོ་གངས་སྒང་ལ་འགྲོ་རུ་རྩིས་རྒྱག་ར། གླེ་ཤར་འདི་མ་འགྲོ་རྩིས་རྒྱག་ད་ཡོང་ས་མ་རེད། ཡོང་ས་མ་རེད། གནམ་གཤིས་གྲང་མོ་ལ་ན་བྱས་ན་ད་ཉག་རེད་ཤག་སྔོན་འདི་གི་ང་ཚོ་ག་ཚོད་དང་འགྲོ་འདུག་འདུག་འགྲོ་རེད་ད། ར། གངས་ལ་ག་ཚོད་ད་འགྲོ་འདུག་འདུག་འགྲོ་ར། ཁ་ཅིག་ན་ན་ག་རེ། ད་ལྟ་ང་ཚོ་སོན་མར་ལ་སླེབས་ཚར། སོན་མར་ལ་སླེབས་སོང་ད། ཙི་ཏོ་ང་ཡོད་ག་ཏོ་ཏོ་ད་ང་ཞིག་ཞིག་ཡང་སོ་ག་རེ་ན། ད་ད་ལྟ་ང་ཚོ་སོན་མར་སླེབས་ར། ད་སོན་མར་ལ་འདི་ད་ཁྱེད་ཚོ་ཧ་གོ་མེད་ན་ཡ། ཤྲི་ན་གར་ལ་ཅིག་ས་ཆ་ཊུ་རི་སི་ཊི་སྐད་གྲགས་ཚ་ཅིག་རེད་ར། སོན་མར་ལ་འདི། སོན་མར་ལ་འདི་ཁོང་ཚོའི་ཁ་ཆེ་ལ་འོ་ལ་ས་ན་དོ། ཨེ་འདི་ཉི་མ་ཤར་དུས་ཡ་རི་དེ་ཚང་མ་ཅིག་ཡོད་ར། འོད་རྒྱག་འོ་སོ་ན་ནང་བཞིན་འོད་རྒྱག་འོ་ལ་སི་ཡ། འོ་དེ་གི་འདི་ལ་སོ་ན་མར་ཡ་སོན་མར་ལ་འོ་ལ་སི། འོ་དེ་ད་ད་ང་ཚོ་ད་དེ་ནི་གངས་ལ་གླེ་ཤར་འགྲོ་ནས་འགྲོ་ཡ་འདུག་ར། ཨ་ནི་གངས་གངས་དག་སླེབས་ན་ཡ་ང་ཚོ་མུ་བི་ཞིག་འདུག་ཡ། སལ་མཱན་ཁཱན་ག་ཅི་མུ་བི་ན། བ་ཇི་རང་གི་བྷའི་ཇཱན་ག་ཅི་མུ་བི་ཞིག་འདུག་ཡ། འོ་དེ་ཅི་གངས་གངས་ལ་ཁོ་ཚོ་ཁྲ་ཡ་རེད་ཡ། ལཱ་སི་པཱར་ཊི་མུ་བི་ཅི་ཡ། འོ་དེ་ཅི་གངས་ལ་ཡོད། ད་ང་ཚོ་གངས་གངས་འགྲོ་ཐུབ་ཡོད་མེད་ན་ཧ་གོ་མ་སི་ར། ཡིན་ནའི་ང་ཚོ་ད་ག་རི་ནང་ལ་འགྲོ་ཡ་འདུག་ཨ་ནི་པོ་ནི་རའིཌ་ལབ་ན་པོ་ནི་རའིཌ་ལ་འགྲོ་ཡ། པོ་ནི་རའིཌ་ལབ་ན་སྟོན་ད་ཕ་གི་ཨེ་འདྲས་ད་ག་ལ། འདི་ལ་བཀྲ་ཤིས་ལགས་རང་བིའུ་ཅིག་སྟོན་ད་དེ་ནས་ཡ། ཤར་ཤག་ཡིན་ནའི་འོད་གྲང་མོ་འདུག་ད་ལྟ་རང་ག་རི་ནང་སླེབས་ར་ནི་ང་ཚོ་ཏིས། ང་ཏིས་ཞེ་མེད་ཡིན་ངེས་རོ་བྱེད་འདུག་དེ་ང་ཏིས་དེ་ལ་འདྲ་ཡག་མ་བསྡད་ཡིན་ར་སྐར་མ་10་15། ད་རྗེས་ནས་ང་ཚོ་ཕེ་སི་གཉིས་འདུག་ར་དེ་ནས་འགྲོ་ན། ཕེ་སི་1། ཕེ་སི་2། ཕེ་སི་1་ཐ་ཇི་ཝར་དག་འགྲོ་ཡ་རེད་ཤག་ཕེ་སི་2་དེ་གླེ་ཤར་དག་འགྲོ་ཡ་རེད་ཤག་ར། འོ་འདི་ལ་པོ་ནི་རའིཌ་ལ་མི་རེ་རེ་ལ་སྒོར་མོ་1500་ལ་ཕེ་སི་1་དག་ཨ་ནི་ཕེ་སི་2་དག་ཡ་མི་རེ་རེ་ལ་སྒོར་མོ་ག་ཚོད་ལ་སོ། 2500། དེ་ལ་བར་གེ་ནིང་ཡག་པོ་བྱེད་ཐུབ་འདུག་ར། ནིང་ཧང་མ་ས་ཏའི་ང་ཚོ་གང་གང་དང་འགྲོ་ཐུབ་ཀྱི་མེད་ཧང་མ་ས་ཡ། ཆུ་ཚོད་1་འཁྱམ་ང་རང་ཚོ་འགྲོ་ལེ་ཡིན་གྲང་མོ་ཡོད་དུ་ཡ། ཨ་ནི་ཁྱེད་རང་ཚོ་ཡ་དེ་ལ་བུཊ་དང་ཨ་ནི་ཇ་ཀེཊ་དེ་གང་གི་ལ་འགྲོ་ཡ་དེ་གྱོན་མེད་ན་ཡ་སེམས་ཁྲལ་བྱུང་མར་ཡ། དེ་ལ་ཁོང་ཚོ་གི་ཁ་ར་ཉོ་ཡ་ཡོད་རེད་ཡ། ཉོ་ཡ་མིན་ས་གཡར་གཡར་ནི་ཉོ་ཡ་ཅོ་ཡ་འོ་དེ་ཡོད་རེད། ང་ཚོ་ཨེན་ཊི་རི་དེ་ནས་བྱུང་རེད་ཡ། ད་དེ་ལམ་ཁ་དེ་མ་ཡ་ཁྱེད་རང་ཚོ་གལ་སྲིད་ཡ་ཁྱེད་རང་ཚོ་རེད་ད་ཡ་གལ་སྲིད་རྟ་ག་ལ་ཞོན་མཁན་འགྲོ་ན། རྟ་ག་ལ་འགྲོ་ཡ་རེད། བུཊ་དང་ཇ་ཀེཊ་ཉོས་ནས་འགྲོ་གི་རེད། གལ་སྲིད་བུཊ་ཁ་ལོ་གང་གི་ལ་ཞེ་དྲག་འགྲོ་ཡ་མེད་ན་དོ་ཨ་ནི་ཇུ་ཏ་འདི་ནོར་མལ་ཡིན་ནས་འགྲིག་རེད་ཡ། ཨ་ནི་ཇ་ཀེཊ་ཡག་པོ་གྱོན་ན་ཡིན་གཅིག་མིན་གཅིག་དེ་ནས་ཉོ་འོང་ཡ་ཡོད་མ་རེད་ཡ། དེ་ལ་གཡར་ནས་ཉོ་ཡ་ཅིག་དང་འོ་འདི་འདུག་ར། སྒོར་མོ་250་ལ་འགྲོ་ཤིང་སར། ང་ཚོ་དེའི་རྩ་དེ་རང་ལ་གངས་མང་པོ་དཔེ་འདུག་ར། འོ་དེ་ལ་གཅིག་བྱས་ན་སི་ལའི་ཌིང་དེ་ཡོད་ས་རེད་ཡ། སི་ལའི་ཌིང་བྱེད་ཡ་གངས་ག་ལ་འོ་དེ་བཙལ་ཡིན། ཤོད། མི་མང་པོ་འགྲོ་ད་དེ་ནི་མ་པིག་ནིག་བཏང་འགྲོ་ད། གངས་ཀྱི་ལ་པར་རྒྱབ་སྐྱུར་པེར་ད། བཀྲ་ཤིས་དེ་ནི་མ་འགྲོ་དེ་ཤ། བཀྲ་ཤིས་ལགས་ལག་པ་སྤྲད་ད། རེད་ཤོག་དེ། ཨ་ཆུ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 ། གྲང་མོ་ཞུ་ཞུ་འདུག་ཁོ་ད་པར་རྒྱབ་དེ་ཤི་དེ། ཁྱེད་རང་ཚོ་དེ་ལ་སི་ལའི་ཌིང་འགྲོ་ཤི་ན་འགྲིག་གོ་རེད། ཁོ་སི་ལའི་ཌིང་ག་ལ་ཁྲིད་འདུག་ཤེར། ད་འོད་སྙིང་རྗེ་འདུག་ཡ་ད་ད། འདི་ཙང་དངོས་གནས་ཁོ་ར། འོད་སྙིང་རྗེ་འདི་ཨེ་འདྲ་འགྲོ་རེད་ཤག་རི་ཡ་སའིཌ་གང་ཚ་རི་འཁོར། ས་གང་ཚ་རི་འཁོར་ཤག་ར། འདི་བ་དེ་ལ་ཏིས་ཅིག་མ་ཝེ་ལི་འགྲོ་ཆེ། ཨ་ནི་རྒྱུག་ཆུ་བེ་འདུག་བ་ལ་རྒྱུག་ཆུ་ཆུ་གཙང་མ་ཡོད་འདུག་ར། ད་དེ་ལ་ཁོང་ཚོས་ཁྲིད་འདུག་དེ། ད་དེ་ཁྲིད་ད་ད། ཀིམ་ཡོང་དུ་དེ་མོ་ད་དེ། ཝེ་མོ་གོ་ན་དེ། ད་ད་ན་ང་ཚོ། ལེ་ཤར་ད་ཁྱེད་ཚོ་གོམ་པ་ཡང་འགྲོ་ཐུབ་ན་ད། གོམ་པ་ཡང་འགྲོ་ན་འགྲིག་གོ་རེད་ཡ། ཁ་ལ་ན་ང་ཚོ་པོ་ནི་ཊེལ་དང་པོ་ནི་ཊེལ་དང་ནི་པེ་ཤ་སྤྲད་འོ་མ་རེད་ཡ། ཡིན་ནའི་ང་ཚོ་དངོས་གནས་བྱས་ན་གོམ་པ་ཡང་འགྲོ་པི་ལན་མ་རེད་ད་ང་ཚོ། ང་དང་བཀྲ་ཤིས་དེ་རྩ་ལ་ད་དེ་ཆེད་དུ་རེད་ད་ར། ཨ་ནི། མི་ཞིག་ཐུག་སི་ར་པར་ཡིན་ཀེམ་ར་མེན་རེད། ཁོ་ཡི་ཀེམ་ར་པར་ཡ་ད་པར་ཡ་ད་ཡོད་ལ་སི་ར་ཡ། པར་གཅིག་ལ་སྒོར་མོ་20་20་ལ་སི་ཡ། ཨ་ན་ན་ཕོན་ནང་ཚོ་བཏང་ཡ་ར་འོ་དེ། ང་ཚོ་པར་རྒྱག་མི་རྒྱག་མི་ཡོད་འུ་ཚོ་རྒྱན་ར་ནི། ཁོ་ཡི་གླེ་ཤར་དང་ལམ་ཁ་སྟོན་འོ་ལ་སི་ཡ། གླེ་ཤར་དང་ལམ་ཁ་སྟོན་སྐར་མ་15་20་སྐྱེལ་འོ་ལ་སི་ར། ཨོ་ཀེ་འདིར་ལས་ང་ཚོ་ལམ་ཁ་ཐོན་ར། ང་ཚོ་པར་རྒྱག་འོ་ལ་ཡིན་པ། བཀྲ་ཤིས་དང་ཁོ་རང་སྐད་ཆ་ཡོད་ཤེས་དེ་ཤོ། བཀྲ་ཤིས་ལོག་པ་ར་ར་ག་ད་ཅི་རེད། སྐད་ཆ་ཡོད་ཤེས་དེ་ཤི་ཁོ་རེད། ཁོ་ཀེམ་ར་རྒྱག་འོ་ལ་སོ། So, अभी हम जा रहे हैं glacier by walk. Okay, ཨ་ནི། अगर आप लोगों को बाय वॉक नहीं जाना है तो आप पोनी राइड या गाड़ी में भी जा सकते हो, पर इसके लिए चार्जेस बहुत हाई है। तो वैसे हमारा प्लान तो नहीं है ग्लेशियर जाने का, पर बीच में हमें ये फोटोग्राफर मिला था, तो इन्होंने बोला कि फ़ोटो ले लो। तो हमें तो फ़ोटो नहीं चाहिए था, फ़ोन से भी ले सकते हैं। तो इन्होंने बोला कि हम ग्लेशियर तक पैदल जाएगा और ये रास्ता भी दिखाएगा बोला। तो हमें इसके बदले में फ़ोटो ले लो बोला। तो हमें बोला ठीक है, फेयर इनफ। तो हम ऐसे, और टाशी को भी बहुत पसंद है ऐसे बातचीत करने का। He is so frank. ये बहुत फ्रैंक है। ཁོ་སྐད་ཆ་ཡོད་མང་པོ་ཤེས་ཀྱི་རེད་ཡ། ང་ད་ང་ཁ་ལྗིད་པོ་ཚ་པོ་རེད་ཤག་ང་སྐད་ཆ་མང་པོ་ཤེས་ཀྱི་མེད་ཡ། ཅི་ད་ནི་རོགས་པ་ཚ་བོ་ཡོད་རེད། ཁོ་སྙིང་རྗེ་ག་ད་ཆེ་ཤེས་འདི་མི་འདུག་ན་ཁོ་འགྲོ་ངེས་འགྲོ་ཤི་ཡ། By walk. Enjoy. थक गई। ང་ཇི་ལྟར་ཁྱོད་མི་ར་ཡ་བུད། ཁོས་ག་ཡ་མ་ལ་སི་ཡ། It's okay, कोई बात नहीं ལ་སི། कुछ नहीं होगा ལ་སི། क्योंकि यहाँ पे स्नो ज़्यादा भी नहीं है, तो मैं, हाँ, बूट की कोई ज़रूरत नहीं है। ऐसे नॉर्मल जूते से आप जा सकते हो। ये टाशी तो, टाशी को साथी मिल गया, तो ये मुझे भूल गया। उसको फर्क ही नहीं पड़ रहा है कि मैं इतना पीछे छूट गई हूँ। उसको देखो, बातचीत करते करते निकल गई। मैं तो यहाँ पे बहुत थक गई हूँ भाई। देखो, अब याद आया इसको, पीछे देख रहे हैं। ག་ལེ་ཁ་མ་སེ། ཨོ་ཆུ་ཆུ་ཆུ། ང་གཅིག་ལ་ཡ་ར་དེ། ཉི་མ་ཉི་མ་ཧིན་དི་གི་ཡ་ན་ཡང་ཡིན་ཅེ་ངའི་ཝི་ཝར་མང་ཆེ་ཧིན་དི་གི་དེ་ལྟ་ངེས་འདུག་ཡ། ཁོ་ཚོ་ཡིན་ཅེ་ཡང་དེ་སྐུ་དོ་ཧིན་དི་གི། वैसे I'm more comfortable in Tibetan language only. ང་རང་བོད་པ་ཡི་ཡ་ན་ང་རང་བསྡད་འདུག་ཡ། ཨ་ནི། ང་རང་ཚོ་གཅིག་ལ་ཡ་ར། ཉི་མ་ང་མ་ན་ལི་ལ་མ་ན་ལི་ར་ཁོ་རེ། མ་སུ་རི་ལ་འགྲོ་དུས། རླུང་གྲང་མོ་གྲང་མོ་ཡ་སྒོ་སུ་རྒྱལ་རུ་ན་སྟེ་ར། ཡིན་ནའི་དེ་ལ་ག་འདུག་ལབ་ན། རླུང་རྒྱག་གི་འདུག་ད་ཡིན་ནའི་སྒོ་སུ་ཡང་འདུག་རླུང་སྐྱོ་འདུག་ཡིན་འགྲིག་འཁྱག་འདུག་ཏིས་འཁྱག་འདུག་ཉི་མ་ཡི་མཉམ་དུ་ཤར་གི་འདུག་འོ་དེ་གནམ་གཤིས་སྐྱོ་འདུག་ཡ། སྐྱོ་བེ་འདུག་དེ་གླེ་ཤར་ལམ་ཁ་འདྲ་རུ་ཞིག་འདུག་ཁྱེད་ཚོ་བི་ཌིའོ་ནང་སྐད་གོ་གི་ཡོད་རླུང་ག་འདྲ་ཡོད་ད། དགོངས་དག་ཁྱེད་ཚོ་ངའི་དབུ་རུང་རུང་བཏང་ཡིན་ཟེར་འོང་དེ་ཀྱི་མ་ལ་ཌིས་ཊརབ་བྱེད་ཀྱི་ཡོད་ན་དགོངས་དག་ཁ་ཅིག་ལ་ང་དབུ་འོད་ཟ་གི་འདུག་ཨ་མ་སྙིང་རྗེ་ལ། ཝའོ། ཨེ་ཀྱི་མྱོང་། ང་ཚོ་དེ་པར་རྒྱག་རེད་ཤག་ཁོའི་པར་རྒྱབ་ལ་སོང་དེ་ལ། ང་ཉི་མ་ཉི་མ་བསམ་གྱི་ཡོད་ར། ཅིན་ཅོ་སོ་ད། མི་ཚང་མ་རི་སྒང་ལ་ཨེ་འདྲ་འགྲོ་གི་རེད། རི་སྒང་ལ་གངས་ཡོད་རེད། ད་ཁ་ལོ། ཕིཊ་ག་ཚོད་དང་9000་སྒང་དེ་འདྲ་རེད་ཤག་ང་ད་འདྲ་འགྲོ་གི་རེད་མཐོང་མ་སོང་། ང་ལ་ང་ཉི་མ་ཆུང་ཆུང་ཆུང་དུས་ནས་སའུཐ་ལ་རང་བསྡད་ར། ནོར་ལ་ཤི་ར་གླིང་ཡོད་མེད་ར། དེ་ལས་ར་བསམ་མེད་ཅོ། ང་བི་འགྲོ་ཐུབ་ཡོད་ལས་ཅོ། ག་ལ་ན་ང་ཉི་མ་ཉི་མ་ཀྲུན་ལ་འགྲོ་དུས་ནས་ང་རང་ལ་ཡིད་ཆེས་མ་སོང་ཡ། ང་ས་ཡ་དག་ལེན་ཡོད། པིན་ཀྱང་ཚོ་དང་བཀྲ་ཤིས་མོ་ཊི་ཝེ་ཊི་བྱས་ནས་ང་ཡ་དག་ལེ་འདུག་སུ་ཡ། ད་ད་རིང་བི་ཡ་9000་ཕིཊ་སྒང་ལ་སླེབས་ཡོད། སོན་མག་ནང་ལ། ཨ་ནི་བཀྲ་ཤིས་ཕོ་ཊོ་ཤུཊ་བྱས་ཏེ་ཤི་རོ་དེ། ཁོ་གི་དེ་པོ་སི་བི་ལབ་གུ་དེ། बिल्कुल, हल्का सा बेंड। तो अभी हमने क्या सोचा है, हम सोनमार्ग पे पहुंच गए और सोनमार्ग से ना, वैसे यहाँ से घोड़ा वगैरह सवारी हो जाते हैं या गाड़ी से भी हो जाते हैं। तो हमने सोचा चलो पैदल ही जाते हैं, क्योंकि लोग तो गाड़ी से जाते हैं या घोड़े से भी जाते हैं। तो हम सोच रहे थोड़ा सा कुछ अलग करते हैं, और वैसे भी हम दोनों जिम करते हैं, तो जिम करते हैं, फिर हमारे लिए कोई दिक्कत नहीं होगा। ད་ང་ཚོ་ཕོ་ཊོ་གྷ་ར་ཕར་དེ་ཡ་ང་ཚོ་ཅིག་དེ་འགྲོ་ཆ་ཁ་ལོ་བར་ཊུ་རི་སི་ཊི་གའིཌ་དུ་ཡ། नज़र उधर। ओके। लिया। हाँ, अब जाओ, दोस्त के साथ जाओ। དེ་བཀྲ་ཤིས་པར་རྒྱག་དེ་ཤི་དེ་ང་ཚོ་དེ་བིའུ་དེ་ལ་ཡ་པར་རྒྱག་སི་ཡ། དངོས་གནས་བྱས་ན་འདི་ཝོག་བཏང་གི་མི་འདུག་ཡ། ཊུར་ཡ། ཁ་ཅིག་ན་ན་ད་ད་འདི་ལ་འགྲོ་འགྲོ། ཨོ་ཀྱི་ཉ་ལ། དེ། ད་ད་ཤེས་མི་འདུག་ཤ། ये वही जगह है। वो देखो, वो आपको दिख रहा है, वो जैसा वो घर जैसा बना हुआ था, वो टूटा फूटा, उधर ही वो हट। མུ་བི་ནང་ལ་ཡ་ས་དེ་པེ་ས་ད་འཇམ། पूरा उधर मत हो जाए। हाँ, बिल्कुल। बाल उड़ के आएगा, आने दो। དེར་མུ་བི་འདུག་དེ་ལ། ད་ཉི་མ་དེ་ནུབ་སི་ཡ། སྐྱོ་བི་འདུག་དེ་ལ། ནི། པར་ཡོད་མང་པོ་རྒྱག་སོང་། ཨ་ནི་རང་ཚོ་ལ་པར་འདི་སྟོན་ཡ། सब कितना सुंदर है। एंडिंग जो मत दा। དེ་ཕ་གི་ཉི་མ་ཤར་དེ་དོ། ये दोनों भाई साहब ने मेरे को बहुत पीछे छोड़ दिया, ये देखो। इधर बनी है राम तेरी गंगा मैली की वो पिक्चर, जहाँ पे वो मंदाकिनी नहा रही थी ना। अच्छा, वो इस जगह पे नहा रही थी। अच्छा। ये वही एरिया है, बिल्कुल वही है। पहुंच गए। थाजवास ग्लेशियर। ग्लेशियर। ये पूरा ग्लेशियर है, ये देखो हजारों साल का बर्फ है ऊपर। हाँ, वो देखो बर्फ भी देखो ऊपर, ये पूरा थाजवास का एरिया है। थाजवास का एरिया। फिलहाल आप एंड पे हैं? And glacier ལ་ཡོད་ལ་སྟེ། ཨ་འདི་ལ་ཆུ་ཞིག་འདུག་ཡ། འོ་འདི་ལ་རམ་ཏེ་རི་གངྒཱ་མེ་ལི་ལ་ཞིག་འདུག་འོ་དེ་ཅིག་ཤུ་ཊིང་ཆ་རེད་ལ། ये हम पहुंच गए ग्लेशियर टॉप में। यहाँ पे घोड़ा भी है, स्लाइडिंग करना है तो स्लाइडिंग भी है और यहाँ पे चाय भी मिलता है। ग्लेशियर གི་བ་ལ་ཇ་བཏུང་འདོད་ད་བཀྲ་ཤིས་གང་ཕིལ་བྱེད་དོ། ཨ་མ་ཡོད་ཀྱི་ང་ད་ཉི་མ་ཆུང་ཆུང་སྐབས་དུ་ཡ་དྷ་རམ་ས་ལ་ལ་གངས་བབས་གོ་ར་ཡ། འདི་དྲན་ཟེར་ཁོ་ཆུ་སོང་། སྐྱིད་པོ་ཡོད། Thank you, bye. ད་ཇ་དེ་ཅིག་བཏུང་ར། Cheers, ཇའི། Cheers. ཁོ་རང་མེ་གི་ཟ་དེ་མེ་གི། ད་ད་ལྟ་ཚར་སོང་། ང་ཚོ་ཝ་པས་ནང་ལ་འགྲོ་ཡ་རེད། སྐྱིད་པོ་བྱུང་སོང་ཡ། ཨ་ནི་པར་རྒྱག་སོང་བི་ཌི་ཡོ་རྒྱག་སོང་ཡ། པར་རེ་རེ་ལ་སྒོར་མོ་20་20། པར་རེ་མང་པོ་རྒྱག་བཏང་སོང་། अभी हम वापस जा रहे हैं। Bye ལབ་དུས། འགྲོ་ཡ་ཡིན། སྐྱིད་པོ་དཔེ་བྱུང་སོང་། ཨེགས་པི་རི་ཡན་སི་ཡག་པོ་དཔེ་རག་སོང་ཡ་ང་ཚོ་འདི་ལ། སོན་མཱག་གི་ཀ་ལབ་རེད་ཤག་དེ་ལ་ཧི་རོ་དང་དེ་ཚོ་སླེབས་ཀྱི་ཡོད་ལབ་སོང་། དེ་ལ་དེ་ལ་ཞེ་དྲག་ཁྲ་ཆུ་ལབ་སོང་། ད་ད་ལྟ་ང་ཚོ་མར་རང་ཅག་སླེབས་སོང་ཡ། ག་རེ་དེ་ལ་ཡ། ང་ཚོ་ཕར་རང་ཅག་འགྲོ་ཡ་རེད་ཡོད་རེད་ཤག་ཨ་ནི་ཆུ་ཚོད་2་དང་ཕྱེད་ཀ་3་འགོར་གྱི་རེད་ཡ་ནང་སླེབས་ལ། ད་ད་ལྟ་ང་ག་རེ་ནང་ལ་ཡོད།